और ग्रेवी का आपको ལགས་སོ། ད་ད་ལྟ་ང་འདུག་ཕྱིན་ཡ། སློབ་གྲྭ་ནང་ལོགས་ནས་ད་མར་གཙང་པོ་བརྒྱུད་ནས་ཕར་ད་ལྟ་འདི་སྟོན་ཞིག་རོ། འདི་ཕྱིར་ང་ཡ་མ་ན་ལི་ཐོན་འགྲོ་གི་རོ། ཨ་ནི་ཐོན་འགྲོ་རྒྱུ་མཚན་དེ་ག་ཧ་གོ་བ། Last time ངའི་ལ་ཡོད་རེད། ཁྱེད་ཚོ་ལ་ཧ་གོ་ན་ངས་འདི་ལྟ་ཡིན་ན། ལེ་བོར་ད་ལོ་གསུམ་ཙམ་ལེ་བོར་རོ། ཨོ་ཀེ། ངས་སྟོན་གི་སྟོན་བྱུང་མ་རེད། ཡ་ཡ། ད་ད་འདི་རེད། Go. Go. So maybe 10 དང་སྐར་མ་19། ཨ་ནི་གཟའ་སྤེན་པ་ལྟར་ཉིན་གཟའ་བསྟུན་ཞིག་ཟ། དེ་ནས་ཤི་ད་ལྟ་འདུག་སེ་གནམ་གཤིས་མ་ན་ལི་ཤོར་འདུག་སེ་བལྟས་པ་ན་འདི་འགྲོ་འདུག་བ། ད་ཆར་པ་དང་པོ་ཆར་པ་སིབ་སིབ་བབས་ཟེར་ནས་ཞེ་དྲག་དེ་བབས་མ་སོང་བ། ད་ལ་ཐོན་འོང་ཡིན། ད་འགོ་ཚུགས་མ་ད་རའིཊ་ཕྱིན་འགྲོ་འདུག་ཡོད་ག་དུས་ན་གནམ་གཤིས་ཧི་མ་ཅལ་གྱི། ང་ད་ལྟ་འདི་ན་ཤི་ད་ལྟ་ཊུ་རི་སི་ཊི་ཧང་སང་སླེབས་ཡོད་རོ། རའི་ཌར་སླེབས་ཡོད་རོ། ད་མང་པོ་ཡོད་རོ། བའི་ཀར་འདུག་སེ་ཊེ་རེ་ཝ་ལིང་བྱེད་མཁན་མང་པོ་འཁྱམས་བསྡད་ཡོད་རེད། ད་དུས་ཚོད་སི་ཛན་རོ། ད་དེ་ད་འདི་ལ་སི་ཟླ་དྲུག་པ་གི་ལ་སི་ཊི་ནང་ཏི་སི་ཙམ་ཆགས་འདུག་ཕ་གི་ཆར་དུས་རུ་ཆེ་ནི་ཨེ་ཏི་སི་ཉེན་ཁ་ཚ་པོ་ཆགས་ཡོད་ར། འོ་ཅིག་ཊུ་རི་སི་ཊི་ཉུང་རུ་རེད། ད་ད་ནི་གནད་འགག་མི་འདུག་རོ། ང་འདུག་ཤིང་ལོ་རེ་རེ་གནས་སྟངས་རེ་རེ་ཆགས་འདུག་ད་འདི་ནི་ཤིང་གོ་ཚོད་མི་འདུག་ག་འདི་འགྲིག་གི་མེད་ད། ད་ད་ལོ་ད་ག་འདྲ་རེད་ད་འོ་རོ། འདི་ན་ཤི་ད་ད་ངས་འདུག་སེ་བལྟས་པ་དེ་ཞོགས་ཀས་ཕ་གི་ལས་ཀ་བྱེད་དུས་ད། ངས་ད་ལྟ་བ་ལས་ཀ་བྱེད་ཀྱི་རིགས་སྟོན་འོ་ར་ཏིས་ཤིག་མ་རེད། ད་ད་ལྟ་འདུག་སེ་བལྟས་ཡོད་ག་ད་ལྟ་ལས་ཀ་བྱེད་མཁན་དེ་གས་འདུག་སེ་བྱས་ནས་ད་ལྟ་JCB ད་འོ་དེ་འོ་དེ་སླེབས་ཚར་འདུག་ད། ནུ་བ་དེ་གཞི་རྟེན་དེ་གཏིང་ཚན་ཟེར་ད། ཅིག་སྟོན་འོ་ར། དེ། ཁོང་ཚོས་བེས་ཧང་སང་ཡག་པོ་བཟོས་ཡོད་འདུག་ནོ། ད་ཁོང་ཚོས་དེ་འདྲ་འདི་RCC གི་བེས་དེ་དེ་བཟོས་འདུག་ཨ། དེ་རྐྱེན་གྱིས། ང་བ་འདི་མཐོང་གི་འདུག་ལགས་སོ། ཨ་ནི་after 3 years ལོ་གསུམ་རྗེས་ཐུག་གོ་ཕལ་ཆེར་maybe ལོ་གསུམ་དུ་རེད་བསམ་སྲིད་ཀྱི་རོ། ཨ་ནི། ཡར་ལེན་དེ་ཉ་ཉ་སྐྱེ་བ་དེ་གི། དེ་གི། ཤོར་མོ་ག་འདི་ལས་སྐྱེ་ག་རི། སོ་སོ་ལང་ཀ་འགྲོ་འདོད་ད། ཐོམ་ཐོམ་འདི་ལི་དུ། ལར་དང་གི་ནི་འཛུལ་འཛུལ་དེ་ཤོ་འདི་གོ་རོ་གོ་ག་སོ་འཛུལ་དེ། དེ་བའི་ག་སི། ཝའོ་ནིན་ཇ། ཊུ་རི་སི་ཊི། ད་འདི་ལ་སི་ཊི་རེད། ད་ལ་སི་ཊི་ཉི་མ་ཁ་ཤས་ཤིག་རེད་བ། འདི་ནི་མ་མི་འདི་འཇམ་འདིར་ཆེ་རེད། ད་lots of tourists རེད་བ། སི། མན་བིའུ། आइए, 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 सेल देखो, सेल। ད་སར་པ་རའི་ཛི་སར་པ་རའི་ཛི་རུ་ད། ཇོ་ས་ཕའི་ནལ་ལི་ངེད་ཀྱི་ལ་ས་ད་ད་འདི་ལ་སི་མ་ད་སུ་ཐུག་གི་རེད་ལ་སོ། That's Jigme bro. So, long time, maybe 3 years. ལོ་གསུམ་རོ། ལོ་གསུམ་ཞིག་ལ་ད་མ་ཐུག་རོ། ཨ་ནི་ད་ད་ལོ་2026ལ་དུས་སུ་རྒྱ་གར་ཡོང་བ་རོ། ཨ་ནི་འཇིགས་མེད་ལགས་འཇིགས་མེད་ལགས་ཁོ་རང་ཡིན་ན་ད་ད་ཨ་རི་ལ་བཞུགས་ཡོད་རེད། རང་ཚོ་ད་ཕི་རེན་ཌི་ཤིབ་དེ་ཡེ་མ་ད་ལོ་མང་པོ་ངེས་ནས་ཡོད་རེད། སོ་ཨ་ནི་སོ་ཐུག་ནི་ཐུག་ནི་དགའ་བོ་བྱུང་སོང་། དགའ་བོ་བྱུང་སོང་ད། ཨ་ནི་འདི་ན་ཞིག་གི་དེ་འདྲ་ hang out རེད་ད། Hang out, hang out ཅི་ལ་ཁོ་མཉམ་དུ་ཅོ་ཅོ་ཡུ་ཊུབ་བཟོ་གི་རེད། ང་ཡུ་ཊུབ་བཟོ་གི་རེད། འཇིགས་མེད་ལགས་པའི་ཡུ་ཊུབ་བཟོ་གོ་ར། ཨ་ནི་ཁྱེད་རང་ཚོ་སཔོར་ཊི་རིན་ཆེན་བྱེད་རོགས་ཞེས་ངའི་ཨའི་ཌི་དེ་ཟུར་སྤྲད་གོ་ར། ཨ་ནི་ད་རེས་ཉིན་མོ་དེ་ག་རེ་ག་ཅིག་སྟོན་གི་སྟོན་བྱུང་མ་རེད། ཨ་ནི་ལགས་སོ། ཨ་ནི་ད་ལྟ་ང་ཚོ་དེ་རེ་སི་ཊོ་རན་ཊི་མའུན་ཊི་བིའུ། རེད་རེད། མའུན་ཊི་བིའུ་ང་ཚོ་ད་ར་ཅོ་ཅོ་ལགས་ང་ཚོ་ག་རེ་མཆོད་ཀྱི་ཡོད་རེད་ད་ལ་བསྟན་དང་། ད་ལྟ་དེ་དེ་རེད། ཨ་ནི་ལེ་མོན། ཊི། ཊི། ཨོ་ཁེ། འདི་ནས་ཤིག་གི་ད་ང་ཚོ་མའུན་ཊི་བིའུ་ནང་དུ་ཏིས་ཏེ། འདི་ནས་མ་དུ་སིལ་ཏིས་ཁྱམ་ཀ་འགྲོ་གི་རོ། སྟོན་རོ། ཨོ་ཁེ། ལགས་སོ། ལགས་སོ། ཡ་ལགས་སོ། ད་ད་ད་དུ་སྟེ་ཡོད་གི་རོ། རླུང་བུ་ཧ་ཅང་གི་སིལ་བུ་བྱས་ཡོད་དེ་མུ་ཏོ་རླུང་བུ། ད་འཇིགས་མེད་བྲོ་ང་གཉིས་འདི་ནས་མ་ཡ་ཧ་ཏིམ་པ་ཡོ་ཧ་ཏིམ་པ་འདི་ནས་ཡ་འགྲོ་ཨོལ་མ་ན་ལི་ལོག་རོ། འདི་ནས་ཤིག་ད་ཕ་གི་འདི་ནས་ཡ་འགྲོ་ད་སྟོན་གི་སྟོན་ཆུ་རོ། ནི་ད་མི་ག་རོ་འདུག་ར་ཉི་མ་ཡོད་ཚ་བོ་འདུག་ཡ་ཨོ་ཁེ། ད་འཇིགས་མེད་བྲོ་ང་གཉིས་འདི་འདུག་འགྲོ་དེ་རོ་འདུག་ཕྱིན་ནས། ཡ་ཧ་ཏིམ་པ་ཊེམ་པལ་འགྲོ། འདི་མ་ཨ་ནི་འདི་ནི་ཨོལ་མ་ན་ལི། ཨོ་ཁེ། ཡ་ད་མི་འགྲོ་མང་པོ་འདུག་ར། ཡ་ཨོ་ཡ་ཨོ་ཁེ། ཨ་ནི་ཇི་མི་བྷྲོ་ང་འདི་ནས་ཡར་འགྲོ་བསྡད་རོ། So after 3་years ལོ་གསུམ་གྱི་ཐུག་རེད། ཨ་ནི་ད་འདི་ནས་ཡར་འཆམ་འཆམ་འགྲོ་ཡོད། ཧ་ཊིམ་པ་ཊེམ་པལ། ཧ་ཊིམ་པ་ཊེམ་པལ་འདི་ནས་ཡར་འགྲོ་དགོས་རོ། འདི་ནས་ཞིག་ད་ལྟ་ཨོལ་མ་ན་ལི་འགྲོ་ན་འདི་ནས་ཡར་འགྲོ་དགོས་རེད། ཧ་ཊིམ་པ་ཊེམ་པལ་འགྲོ་ན་ལེཕ་སའིཌ། ད་ལྟ་འདི་ཞིག་འདི་ནས་ཕར་འགྲོ་དགོས་རེད། That's shortcut. འདུག་སེ་འགྲོ་དགོས་ཤོརཊ་ཀཊ་རེད། འཇིགས་མེད་ལགས་ང་གཉིས་འདུག་སེ་ཧ་ཊིམ་པ་གི་ད་ལྟ་དགོན་པ་ལ་ཤོརཊ་ཀཊ་འགྲོ་དུས་ཝོག་བྱས་ནས། གཞན་པ་ས་ཁྲ་འོག་ནས་ཡར་ཡོད་རེད། ཨ་ནི་གནམ་གཤིས་དེ་འཇིགས་ལ། གནམ་གཤིས་དེ་ཆར་པ་བབས་སོང་མ་རེད། ཆར་པ་བབས་ནས་བབས་ལ། ཅོ་ཅོ་དང་ང་། ཆ་ཚོ་ཉི་གདུགས་འཁྱེར་ཡོད་མ་རེད། རེད། ཇ་ཀེ་ཊི་འཁྱེར་མི་འདུག་ལ། ཅོ་ཅོ་ཨ་ད་ཁོང་ལོང་སི་ལིབ་ཆོག་པོ་གྱོན་འདུག་ང་ཤོརཊ་པེན་ཊི་གྱོན་ཆགས་ས་རེད་ད། རེད། བྱུང་ན་བྱུང་རེད་བཊ། རེད། དུས་ཚོད་སྐྱིད་པོ་ཡོད་ན་བཏང་དགོས་རེད་པ། རེད་ད། ད་ད་རེས་གནམ་གཤིས་རེད་ད་བས་ཉི་མ་ནུབ་སུ་ར་ཡག་པོ་མི་འདུག་ང་ལ་ད་གཞན་པ་ཉི་མ་དེ་ཧིཊ་ཚོགས་འདུག་ཉི་མ་དེ་ཚོགས་ད་ད་ཉི་མ་ག་ལེ་ཏིས་རེ་ཤི། ད་དེ་ན་ག་ལེ་ག་ལེ་དེ་མ་འགྲོ་ར། ཨོ་ཁེ། འགྲོ་ཅིམ་ལ་ས་ཀོ་རན་མ་འགྲོ་ལོ། ག་ཅིམ་མོ་ཊ་དེ་འདྲ་ཉེན་ཁ་ཚོགས་འདུག་ཨ་ནི་ཞུ་ཡས་ལས་ཉེན་ཁ་ཚོགས་རེད། དེ་པ་རུ་ནི་སྐས་འཛེག་ཟ་ཆེ་དོ་ཤིན་ཤོར་ཀ་འདུག་སྟེ་ར། དེ་ད་འདུག་སྟེ་མ་ན་ལི་གི་མེབ་ཡོད། ཨོལ་མ་ན་ལི་སོ་ལང་ཝེ་ལི། སོ་དེ་འདུག་སྟེ་མེབ་བཏང་ཤེས་དོ་མཐོང་གི་འདུག་ཁོ་རང་ཚོ་འདུག་སྟེ་སླེབས་ཡོད་ག་ལ། ཨ་ནི་ཚང་མ་འདུག་སྟེ་བལྟས་འདུག་ཨོ་ཁེ། འགྲོ། ཨ་ནི་འོ་ཁྱོད་རང་ཚོ་རྗེས་ལ་ཡོང་བའི་སྐབས་དེ་ལམ་ཁ་ལ་མི་ཡན་དེ་ཨེ་ཇེན་སི་གི་མི་དེ་མང་པོ་ཐུག་གི་རེད་ར། ཅིག་རྫུན་མ་དེ་འདྲ་ཡོད། སི་ཀེམ་ལབ་ར་སི་ཀེམ། སི་ཀེམ་རེད། ཁོང་ཚོ་སི་ཀེམ་འདུག་སེ་ཕ་རོན་གོ་གི་ཅིག་གི་འདུག་རེད། ཀེ་ན་ཌ་གུ་རུབ་ཊི་རིབ་དགོས། ཡེ། ཅོ་ཅོ་དང་ང་ལ་རེད། हम लोकल हूँ, हम लोकल हूँ. ད་འདུག་སྟེ་དུ་ང་ཚོ་བོད་པ་དེ་གི་ངས་ག་ལ་ཡོད་ལ་ང་ཚོ་ལོ་ཀལ་ཡིན་ལབ་ར། དེ་རེད། ཡག་ཤོས་རེད་བས། གཞན་པ་ཁོང་ཚོ་གཞུག་གུ་དེ་དེ་ར་ནི་སི་ཀེམ་བྱེད་ཀྱི་རེད། ད་ཡིད་མ་ཆེས་མ་ཤེས་དེ་མང་པོ་ཡོད་རེད་ར། གཟབ་གཟབ་བྱེད། གཟབ་གཟབ་བྱེད་དགོས་རེད། ག་དུ་ནི་ལགས་སོ། ད་དེ་འདུག་སེ་མང་ཆེ་ཚོང་ཁང་མང་ཆེ་སྒོ་རྒྱག་ཤེས་དོ་ག་རེ་ནི་ཁོང་ཚོ་ཆེ་ཡིན་མ་དེ་ཚང་མ་ཚོང་སྒོ་ཕྱེ་དོ། ཚོང་ཁང་རྒྱག་ཡ་ཡ་ཡ། ཡ་མེ་ལ་རུ་སུས་སུ་ར་འདི་གི་ཁོང་ཚོ་ཕ་གི་གང་ལ་འགྲོ་ཡིན་ཟེར་རེད། A lot of people here though. कमाई नहीं करनी अंदर। ཨོ། ཨོ། ཨོ་དེ། ད་མེ་ལ་ཧའུ་ཡོ་ག་འདྲ་མེ། འགྲོ་མེ་ད་དེ་ནི་མ། ཀོ་ར་ཤི་ཀུ་ཨན་མ་ཨོལ་མ་ན་ལི་འགྲོ་ཤི་ར། Okay. You feeling in India? It's amazing. We made it. We made it. Okay. ད་དེ་ནི་མ་པ་ཨོལ་མ་ན་ལི་འགྲོ་ར། དེ་རེད། Yeah. Okay. And then the cameraman. Okay. कहाँ से हो आप? आंध्र प्रदेश। Yeah. Okay. Next. ད་ད་ལྟ་ཧ་ཊིམ་བ་གི་ད་ལྟ་ང་ཚོ་བིམ་གི་ད་ལྟ་ཡོད་ར། ད་ཨ་ནི་མ་ཧཱ་བྷ་ར་ཏི་ཡན་དེ་ཞིག་ནས། ད་འདི་ལོ་རྒྱུས་རུ་ཟུར་ར། ད་ང་ནི་ཞེ་འགྲེལ་བཤད་རྒྱག་ཤིང་རྒྱག་མི་ར། ཁྱེད་རང་ཚོ་དེ་ཚ་ལས་སླ་བོ་ར་གུ་གུལ་ནས་སར་ཆི་དུ་ར། ཨ་ནི་མ་ན་ལི་གི་ཧ་ཊིམ་བ་གི་དགོན་པའི་སྐོར་ལ་གཙང་མ་འགྲེལ་བཤད་རྒྱག་གི་རེད། ལོ་ལ་ང་ཚོ་ཧ་ཊིམ་བ་གི་དགོན་པ་མཐོང་གི་འདུག་ཨ། ཊུ་རི་སི་ཚང་སེ་མང་པོ་ཕེབས་ཤག་ཀུ་ལུ་མ་ན་ལི་ལ་ན་ཕེ་མས་ག་རེ། ཧ་ཊིམ་བ་བྱས་ཨོལ་མ་ན་ལི། ཨ་ནི་དུ་སེ་མ་ན་ལི་མཱལ་རོཌ། དྷ་རམ་ས་ལ་ལ་ག་རེ། དྷ་རམ་ཀོཊ། ཨ་ནི་བག་སུ། ཨ་ནི་གཞན་པ་མང་པོ་ཞིག་ཡོད་རེད། ད་ཤ་ཤོ་བ་མ་རེད། ང་ཚོ་ཀུ་ལུ་མ་ན་ལི་ཕྱོགས་ལ་ཡང་དེ་འདྲ་ཕེ་མས་དེ་ག་རང་ཡོད་རེད་ད། Hadimba Temple, the old Manali. Two cars. But luckily, I didn't jump off the way. མ་ཨོལ་མ་ན་ལི་གི་ཟམ་པ་བྷི་རིཇ་རྙིང་པ་དེ་དོ་ལུག་སྐྱོ་དེ་བྷི་རིཇ་གསར་པ་ཕ་ཡ་རང་ཅིང་ཕ་གི་ཀ་ལབ་ཧའུ་སི་རེད། ད་ཆུ་འགྲམ་ལ་དེ་ཀེ་ཧྥེ་དེ་དང་། ཀེ་ཧྥེ། དེ་ནས་ཡང་ང་ཚོ་སྐོར་ར་སྐོར་ནས་གནས་སོ་དེ། ཉ་འགྲོ་ས་ང་ཚོ་ཁྱམས་པ་ལ་ཡོད། དགེ་བ་ཅིག་ཡོད་རེད། དེ་པར་དེ་བྱས་སོང་། དེ་ཚོ་དེ་ལི་ཡོད། ཉ་འགྲོ་ས་ནི་ཡང་རའིཊ་མ་འགྲོ་ཞིག་ཡོད། དེ་ཇིང་ལ་ཀེ་ཧྥེ་ཡག་པོ་འདུག་ད། The Big Brother Cafe། ཡ་ཏའོ་མ་ཤོ་ལེ་འདུག་ཡ། དེ་བའིག། Rest, chit chat, and ཨོ་ཁེ། དེ་ཡོད་ག་ལ། མི་ཧང་སང་ཡ་འདུག་མང་པོ་འདུག་དགོང་དག་འདི་ཝེབ་དགོང་དག་སྐྱིད་ཡོད་རེད་པ་དགོན་སྡེ། སོ། ད་ཐེངས་འདུག་སྟེ་ཡོད་ག་ ཧའོ། དུ་སྟེ་ཡོད་ག་ལ་ཉ་ང་བ་ཉ་ང་ཉ་དགའ་བོ་རེད་བ། ང་ནི་ཉ་དགའ་བོ་རེད་བ། ཨ་ནི་འདི་ན་ཞིག་རི་བོར་དེ་སའིཌ་ད་དུ་སི་དེ་དོ། སོབ་སོ་གཞན་མ་ཆུ་ལོག་རྒྱག་བ་དེ་ཚང་མ་ཁྱེར་འདུག་ར། ད་ལྟ་དུ་སི་ནི་ཉ། ཉ་གཅིག་ང་ཡོད་ར། ཉ་གཅིག་ཟ། འདི་ནི་མ་ག་ལེ་ག་ལེ་མ་ན་ལི་ཤོ་མ་ཐོན་རོགས་ར། འདི་double shot espresso coffee། ཨ་ནི་འཇིགས་མེད་ལགས་ཀྱིས་ད་ལྟ། ཨ་མེ་རི་ཀ་ནོ། Americano hot. Cheers. That's one of the famous ཆུ་འདི་ནང་ལ་རག་གི་རེད། Maybe འདི་ཆུ་ནང་ལ་རག་གི་རེད། Locally sourced. Yeah, locally sourced. ཨ་ནི་འདི་ཕཱམ་ལ་བའི་ཉོས་ཡོད་རེད། ཨ་ནི་འདི་ཆུ་འདི་ག་རང་ནང་ལ་རག་གི་རོགས་ཡོད། འདི་གའི་ནམ་རྒྱུན་ཉ་ཇུ་ཡ་ལོ་ཀལ། Yeah. འདི་རུ་གོ་དང་འདི་འདྲ་གི་མ་རེད། འདི་ལའིན་ཨབ་རུ་གོ་ཅིག་ཐོན་གི་འདུག་ཨ། ལོ་ཀལ་གི་ཉ་ཞིག་འདུག་ཨ། རུ་གོ་དཔེ་ངོ་བོར་ཞིབ་ཤེས། It's easily to eat. ཨ་ནི་this a Squeezing the lemon onto the trout. Okay. That's a ངེད་ཀྱི་ཊྲའུཊ་གི་tail piece. That's ཟ་སྟངས་ལོགས་ཀར་དང་ངེད་ཀྱི། So look at this bone. Yeah. Yeah. Okay. That's okay. Oh boy. Yeah. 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 Okay. Yes. Yeah. Oh, buddy. Yeah, buddy. All right. And that's འདུག་སེ་ག་ལེ་ག་ལེ་མ་ལོག་འགྲོ་ཡོད་ར། ན་ལི། Okay. མ། དངུལ་སྤྲད་དགོས་མེད་ཧང་མ་སྟ། འདུག་སེ་ར། National Park entry fee ལེན་གི་འདུག་ར། འདུག་སེ་ནི་སྒོར་མོ་20་ཤ། དེ་མ་མེན་རོཌ་ནི་ས་ཁྲ་འགྲོ་ན་དེ་མ་འགྲོ་ཡ་ཧ་གོ་ག་ཕིལ་ཞིག་ར། ད་ས་ཁྲ་གི་དེ་མ་འགྲོ་ཡ་མེད་ར། ང་ཚོ་དེ་མ་ཤིང་ནགས་ནས་འགྲོ་ཡིན། དེ་ཤིང་ཏོག་དེ་ཨ་འདི་རུ་ལྟ་འདུག་ར། ཨོ་ཁེ། ཝ་ལང་ཀ་ཞིག་མཐོང་གི་འདུག་ཁོང་ཚོ་གིས་ད་ལྟ་འདི་ང་ཚོ་མ་ན་ལི་གི་ད་ལྟ་ཆུ་ཕར་ཁ་འགྲོ་ས་གི་ད་ལྟ་ཟམ་པ་ཅིག་ཡོད། འདི་ནི་མ་ལམ་ཁ་སྟོན་གི་འདུག་འོ་འདི་ལམ་ཁ་འདི་འདི་ནི་ཀོ་ནེག་བྱས་འདུག་འོ་འདུག་ཕྱིན་ཡོད། ཨོལ་མ་ན་ལི་བར་དུ་ཌའི་རེག་ར་འགྲོ་ས་ཅིག་ཡོད། ཨ་འདི་བཟོས་ཀྱི་ལམ་ཁ་འདི་གཙང་པོ་བརྒྱུད་འདི་སྟོན་འདུག་ལམ་ཁ། ཨོ་ཁེ། And དེ་ལ་དགོང་དག་མཚན་ལ་འགྲོ་ཡ་ཞེ་སར་དང་ནི་ཞེ་སར། ཞེ་སར་རེད། ང་འགྲོ་དུས་སོང་བ་རེད། དོང་འདྲེ་ཡོད་ཀྱི་རེད། དོང་འདྲེ། ད་ལྟ་དེ་དོམ་ཡོད་ཀྱི་རེད། Yes. མི་ཁྱད་མཚར་དོན་ཚོ། མི་ཁྱད་མཚར་དགོང་དག་དེ་ལ་མི་ཞེ་དྲག་ཚོ་དེ་འདྲ་བསྡད་ཡོད་ན། འདི་རྒྱབ་ལོགས་ཀྱི་ད་ལྟ་ཅེག་ཌེམ་ལ་གོ་ད་ཁ་ལོ་འདི་RCC་བཟོས་འདུག་འདི་ང་ཚོ་བོད་གཞུང་གི་ད་ལྟ་འདུག་སེ་ལས་གཞི་འགྲོ་ཡོད་ར། ད་ཕལ་ཆེར་ཕལ་ཆེར་ཀམ་པི་ལིཊ་བྱས་མེད་ངང་མ་སྟ། ཁ་སང་ཉིན་ལ་ད་ཉིན་ལོ་ལ་ཆུ་ལོག་རྒྱག་འོག་ག་ལ་འདི་ལེན་ཌི་སི་ལའིཌ་ཕྱིན་ནས་ཧང་སང་འདི་བྱས་ཡོད་ར། ད་ངས་ཛུམ་འདི་བཏང་བ་ཡ། ཨོ་ཁེ། འདུག་སེ་བལྟས་པ་ད་ལྟ་ཅེག་ཌེམ་གཅིག་གཉིས་གསུམ། RCC་གི་གསུམ་བླངས་འདུག་ཨ་ནི་འདི་ན་ཞིག་གི་ད་གཞན་པ་ལ་ཀྲེ་ཊི་འགྲོ་འདི་རེད། རྡོ་རྩིག་འགྲོ་འདི་རྒྱ་ཤ། ཨོ་ཁེ། Yeah. How's you feeling in this jungle forest ལ་འོ་ད། Yeah, jungle forest ལ་སྐྱིད་པོ་འདུག་ད་མོ་ཊ་ཆད་མི་འདུག་འཚང་ཁ་ཆད་མི་འདུག་གད་སྙིགས་ཡང་ཆད་མི་འདུག་གཙང་མ་ཡག་པོ་བྱས་ནས་བཞག་འདུག་འདི་སྒང་ལ་ང་ཚོ་གོམ་པ་རྒྱབ་དུས་མི་མང་ང་ཚོ་མི་ཐུག་གི་རེད་པ། ཊུ་རི་སི་ལོ་ཀལ་དེ་ཚོ་གང་ག་སི་མའིལ་བྱེད་ཀྱི་འདུག་ཏེ་ཤུ་ལེ་ལབ་དུས་ན་མ་སི་ཏེ་ཇི་ལབ་ཀྱི་འདུག་སྐྱིད་པོ་འདུག Yeah. Bro མཉམ་དུ་ཡོད་རེད་པ། So Okay. Yeah. ད་འདི་མ་ག་ལེ་མ་འགྲོ་ཡི་ཆུ་ཨ་ནི་ཡོང་ས་འདི་ནི་མ་ཨོལ་མ་ན་ལི་ཕར་མ་ཡ་འཛུལ་སོང་ཨ། ཨ་ནི་ཌི་སི་ཊེན་སི་ཀི་ལོ་མི་ཊར་གཅིག་དང་7་ཡོད། བདུན་རེད་ཤག་ཨོ་ཁེ། Birds, birds མང་པོ་མ་འདྲ་མ་འདྲ། ཨོ་ཁེ། ཨོ་ཁེ། ལྟ་ཡ་བྱུང་ན་ལྟ་ཡོད་རེད། Arboretum. ཨ་ལེ། ཨོ་ཁེ། ཡ། ད་ཡང་དེར་ལྟ། གཅིག་ཡ་ཟ་ང་ཟིང་ཡོད་རེད། དེ་མ་འགྲོ་ར། ད་གིན་ཕའི་ཤིང་ནགས་ནང་ལ་འཇམ་དེ་རེད་དོ། ད་འདི་ནི་ཡང་ཟ་ང་ཟིང་ཡོད་རེད་ད། མོ་ཊ་ད་ཊ་ཕིག་ཇམ། འདི་ནས་ཤེས་ཀྱི་ཡ། དེ། ཧོང་། ཏན་ཏན་ཏན། དུ་སྟེ་ད་མ་ལོར་ད་མི་ཞུ་བོ་ཁང་ཤེ་ད། དེ་ཡ། དེ་ཨ་ལ། ཧ་མ། དེ། སོ། ཨ་ནི། ཝོག་འགྲོ་བྱས་ནི། ཝོག་བྱས་ནས། ག་འདྲ་འདུག་ཕིལ། Feeling is amazing. Yeah. Amazing འདུག་ང་ ད་དེ་ལྷོད་ལྷོད་ཆགས་སོང་། I'm a little bit more relaxed and rested now, to where we can finally just sit down or just enjoy the Mall Road of Manali, which everyone seems to really love. Like, what I saw online when I read was that, when I read about Manali, was that you can Manali की क्राउड देख लो। Okay guys, ད་ཕའི་ནལ་ལི་ད་འདུག་ཕྱིན། ད་ནང་ང་མ་ལོག་འགྲོ་ར། ད་ཨོལ་མོ་སི་ཆུ་ཚོད་5་པ་ཡོད་ཟེར་ཤ་ཕལ་ཆེར་ཕལ་ཆེར་ཊའིམ་བི། ཨ་ནི་ད་རེས་ཀྱི་ཧེང་ཨའུཊ་བྱེད་རྒྱུ་དེ་སྐྱིད་པོ་བྱུང་སོང་། དེ་ནི་མ་ཝོག་ཕྱིན་ཕར་སི་ཊའིམ། ནམ་རྒྱུན་གོམ་པ་ཙམ་འགྲོ་མ་ཡིན། དེ་མ་ཡོད་ཚང་མ་གོམ་པ་ཙམ་འགྲོ། ཨ་ནི་ཨོ་ཁེ། ཨ་ནི་འཇིགས་མེད་ལགས་དང་ད་ལོ་གསུམ་ཞིག་ཐུག་ར། ཨ་ནི་དགའ་པོ་བྱུང་སོང་། ཡིན་ནའི་ང་ཚོ་ནམ་རྒྱུན་དུས་སུ་ཀོན་ཊེག་ཡོད་ར། ཨོ་ཁེ། ཨ་ནི་འཇིགས་མེད་ལགས་ཀྱི་ད་ལྟ་ཡུ་ཊུབ་ཆེ་ནལ་གྱི་ད་ལྟ་ངེད་ཀྱི་ཟུར་ལ་ངས་འདུག་སྤྲད་དགོས་ར། ཁྱེད་རང་ཚོ་ཡིན་གཅིག་མིན་སབ་སི་ཀ་རའིབ་བྱེད་རོགས་གྱིས། ཨོ་ཁེ། ཡ་ཡ། ཨ་ནི་རྗེས་མགྱོགས་པོ་ཐུག་གོ། སྐར་མ་གཅིག་ལ་མི་མང་ཚང་མ་ལ་བའི་ཀར་རིན་ཆེན་ལགས་ཀྱི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད། ལའིཀ་བྱེད། ཀོ་མེན་བྱེད། and དྲིལ་བུ་དེ་བེལ་དེ། Click the bell icon. Yeah, okay, thank you. ཡ་ཡ། ཨ་ནི་མ་ག་ལེ་བོ་བྱེད་འགྲོ་ར། ལགས་སོ།